ཨ་དེ་ཅིང་། ལོ་ཅོ་ད་ཆ་ཤི་གཏོང་ཆོག་ཚང་མ་ལོ་ཁམས་བཟང་། དེ་རིང་ང་ཕོ་རུམ་མོལ་སླེབས་འདུག་ཨ་ནི་ཉི་མ་ནས་སྤྱི་ཟླ་9་པའི་ཀུ་ཤུ་རྟགས་ཅན་ཁ་པར་གསར་པ་སླེབས་ནས་བྱས་ངས་ད་ལྟ་རྒྱ་གར་ཚོང་ཁང་ནང་ཕོ་རུམ་མོལ་གྱི་ཀུ་ཤུ་བཙོང་ས་དེ་ནང་ངས་མངགས་བཞག་ཡིན་པ། ཨ་ནི་ཡིན་ནའི་ལས་དེ་མི་འདུག་ག་རེ་ཟ། ཅ་ལག་སླེབས་མི་འདུག་ལ། ཐེངས་མང་པོ་ཞིག་སླེབས་ཡིན། དེ་རིང་ཡང་བསྐྱར་ཞིག་སླེབས་འདུག་ཅ་ལག་འདུག་མི་འདུག་ཅིག་ལྟ་ག་སླེབས་ཡིན། ཨ་ནི་ངས་མངགས་རྗེས་སྤྱི་ཟླ་9་པའི་ནང་མངགས་ཡིན་པ། ཨ་ནི་འདི་ཤོག་གུ་འདི་དེ་རིང་ཉི་མ་ལྔ་སྐྱོ་ལྔ་དུས་ཙམ་པ་ཡིན་མིན་ན་སྒོར་མོ་3000་སྔོན་སྤྲད་འོ་དོ། ཨེཌ་ཝན་སི་ལབ་ར། 3000་སྔོན་སྤྲད་ཡིན་པ། ཨ་ནི་ད་དུང་མི་འདུག་ལ། ཁ་པར་བཏང་བྱས་ད་ཡག་ད་བྱེད་ཉན་མི་འདུག་ཨ་ནི་དེ་དེ་རིང་ཅིག་སླེབས་ད། ཨ་ནི་ཀུ་ཤུ་རྟགས་ཅན་ཁ་པར་གསར་པ་ཞིག་ཉོ་དགོས་བསམ་སོང་། ང་བརྙན་ཐུང་མང་པོ་བཟོ་དགོས་རེད་པ། ངའི་ཁ་པར་10་དེ་པོ་རོ་མེག་སི་དེ་ཡིན་པས་ན། མེག་སི་དེ་ཡིན་པས་ན་རྙིང་པ་རྙིང་པ་ཆགས་པ་ར། ལོ་བཞི་ལྔ་ཕྱིན་པ་ར། འོ་འདི་ནི་བརྙན་ཐུང་གསལ་པོ་མི་འདུག་ག་ད་བརྙན་ཐུང་གསལ་པོ་ཡོང་ཡ་ད་ནི་ཁ་པར་ཡག་པོ་ཞིག་དགོས་འདུག་ཡིན་གཅིག་མིན་གཅིག་ལ་ཅིག་ཨ་ནི་དེ་རིང་ཅིག་སླེབས་ད་ཤོ་རུམ་ལ། ཨ་ནི་ཅིག་ལྟ་ག་འགྲོ་ག་བྱས། འདི་ནང་ལོགས་ཡིན་པས་ན་ངའི་ཁ་སང་སྤྲད་ཀྱོག་གི་འདི་རེད། སྒོར་མོ་3000་སྤྲད་ཀྱོག་གི་ཤོག་གུ་འདི་རེད། འོ་འདྲ་ཤག་ནང་ལོགས་ཅིག་ལྟ་ག་འགྲོ་ཡིན་ད། ངས་སྔོན་མ་སྒོར་མོ་3000་སྤྲད་ཡིན་པ། 3000་དེ་སྤྱི་ཟླ་9་པའི་ནང་སྤྲད་འདུག་ག་ཨ་ནི་སྔོན་མ་འདི་ང་ཡང་ང་པོ་རོ་མེག་སི་512་GB ཌིབ་པར་པལ། སྒོར་མོ་དེ་རྒྱ་གར་ནང་ལོགས་16990་འདུག་ག་ཨ་ནི་འོ་འདྲ་ཤག་སྒོར་མོ་3000་སྔོན་སྤྲད་པ་ར། ཨ་ནི་ད་ཅིག་ལྟ་ག་འགྲོ་ཡིན་ད། ཤོག་གུ་དེ་འདི་རེད། ཁོ་ན་ཚོ་ངས་སྒོར་མོ་3000་སྔོན་སྤྲད་ཚར་ཡིན་པ། ད་བྱས་ཙང་ཁ་པར་ཡག་པོ་ཞིག་དགོས་འདུག་ཡིན་གཅིག་མིན་གཅིག་གལ་ཆེན་པོ་ཞིག་རེད་ཤག་ད་འགྲོ་དེ་ད་ཨེ་པལ་ཤོ་རུམ་རེད། མི་མང་པོ་ཞིག་ལས་ཕྱི་ལོགས་ཆར་པ་བཏང་གི་དེ་ལས། ཨ་ནི་འདི་རེད། འདི་ན་ང་ཡིན་ད། ངས་སྔོན་མ་མངགས་ས་འདི་རེད། ཚོང་ཁང་འདི་ན་ནམ་རྒྱུན་སྔོན་མ་ལེབ་ཊོབ་ཉོ་ས་འདི་རེད། འདི་ན་ལོགས་ལ་ཅིག་འགྲོ་ཡིན་ད། ངས་མངགས་ཀྱོག་འདི་རེད། ག་རེ་ཟ། པོ་རོ་མེག་སི་འདི་ང་ཡིན་པ། འདི་ཚོན་ཁྲ་འདི་ང་ཡིན། ཌིབ་པར་པལ། ཨ་ནི་རྒྱ་གར་ནང་ལོགས་ལ་པོ་རོ་མེག་སི་ལ་སྒོར་མོ་128་GB ལ་10140000་ཟེར། 200་འདི་ལ་འདིར་ཤག་ག་རེ་ཟ། 10150000་ཟེར། 500་ཆ་རྒྱུ་འདི་ལ་10170000་ཟེར། 70000་ཟེར་རེད་ད་ག་ན། ཨ་ནི་1TB་10890000་ཤག་འདི་པོ་རོ་མེག་སི། འདི་ག་རེ་ཆུང་དེ་པོ་རོ་ལས་དེ། ནག་པོ་ཤག་ད་ལྟ་སི་པེ་སི་བྷི་ལེག་ལས་དེ། ད་ལྟ་ཨའི་ཕོན་40་པ་ལ་སི་དེ། སྙིང་རྗེ་ཚོན་ཁྲ། 40་པ་ལ་སི་ལ་སྒོར་མོ་90000་རེད་ཤག 256་ལ་100000་ཟེར་ཤག་ད། ཨ་ནི་500་བྱེད་རྒྱུ་དེ་ལ་102000་ཟེར་ཤག་ཨའི་ཕོན་14་ཤག་ 14། ཨ་ནི་དེ་ཨའི་ཕོན། འདི་ཚོའི་མྱོང་གྱུར་ཏེ། 1TB་བྱེད་རྒྱུ་འདུག་ལ་གཞན་པ་མི་འདུག་པགས་པ་ཉོས་ལོ་རྒྱ་གར་དེ། iPhone Pro Max་1TB་མ་ཞིག་མི་འདུག་ཟེར། ད་1TB་དེ་ཉོས་བཞག་འོ་སོང་། ནི་པགས་པ་དེ་ག་ཞིག་པགས་པ། ངེད་གཉིས་ཉོས་ཤག་ དེ་ག་ཚོད་ན། དེ་ཉོས་ད་དེ་ཀྲིང་། 1TB་མ་ཤི་མི་འདུག་ཉི་མ་སྙན་པོ་ཡོད་ས་ད་ཡོད་མ་རེད་འདུག་ག་ཞིག་This is free, right? སྙན་པ་བྱས་སོང་། ནག་པོ་འདུག་ནི་དཀར་པོ་འདུག་འདི་སྙན་པ་སྤྲད་སོང་། ཨེ་པལ་མ་སླེབས་གོང་ནས་ཉོས་ར་འོང་འདི་ནི་འདི་ཨེར་པོཌ་དང་ག་རེ། ཨའི་ཝོཆ་དང་ཚང་མ་ཅག་བྱས་རེད། བློ་ས་ཨེར་སི་ཊི། ཆུང་འདྲ་གཉིས་འདུག་དཀར་པོ་དང་ནག་པོ། དཀར་པོ་བདམས་པ། ཨ་ནི་GB་500་བྱེད་རྒྱུ་མི་འདུག་ས། བྱས་ཙང་ཨ་ནི་1TB་འདུག་ས། ད་སྒོར་མོ་20000་ཁྱད་པར་འདུག་བྱས་ཙང་ངས་འདི་ཉོས་ཤག་འོ་བསམ་སོང་། ཀྲིང་། Deep purple། ཧ་ཡོ་རྒྱུན་རིང་པོ་ཞིག་སྒུག་ཡིན་པ། ཟླ་བ་གསུམ་སྒུག་ཡིན། དེ་པགས་པ་ཉོ་གི་འདུག This is also nice. དེ་ཉོ་ས་རེད་སྒོར་མོ། Color is visible. ད་ལྟ་ཀེས་དེ་སྙིང་རྗེ་མི་འདུག་ནི་ང་ཊྲན་སི་པེ་རེན་ཊི་ལབ་རེད་པ། གཙང་མ་གཙང་མ་ཞིག་ཉོ་བསམ་སོང་འདུག་ཚོང་ཁང་གཞན་པ་ནས་ཉོ་བ་འགྲོ། ཁོང་ཚོ་ཅ་ལག་དེ་རྫོགས་བཞག་ས། ང་དེ་འདྲ་ཞིག་ཉོ་བསམ་སོང་། ད་དེ་འདྲ་པྲོ་མེག་སི་ལ་མི་འདུག་ལ། ཨ་ནི། དེ་ཅིང་། ལོ་བཅོས་ད་ཆ་ཞིག་གཏོང་བ་བྱུང་། སྐྱིད་པོ་ཞེ་པོ་འདུག་ཞེ་པོ་སྒུག་ཡིན་པ། སྤྱི་ཟླ་དགུ་པ་ནས་བྱས་ད་ལྟ་བར་དུ། ཨ་ནི་དེ། ཆ་ཞིག་གཏོང་བ་བྱུང་ཡིན་ད།